སྐུ་ཁམས་བཟང་། དེ་རིང་ང་ཚོས་བོད་ཡིག་གི་ཤོག་སྦག་ད་ལྟ་རོལ་རྩེད་དེ་ངོ་སྤྲོད་ཅུང་ཙམ་ཞུའོ། ཐོག་མར་ང་ཚོས་ད་ལྟ་རོལ་རྩེད་དེའི་ནང་ལོགས་ལ་ཨ་ནི་ཕོ་ཡིག་གི་ཀ་ཆ་ད་བ་ཙ། མ་ནིང་གི་ཡི་གེ་ག་ཆ་ད་བ་ཚ་མ་ནིང་། དེ་བཞིན་དུ་མོ་ཡིག་གི་ཡི་གེ་ག་ཆ་ད་བ་ཛ་བ་ཞ་ཟ་བ་ཡ་ཞ་ས་རྣམས་མོ། ད་དུང་ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་ནི་མོ་གཤམ་སྟེ་ཨ་ནི་མཚན་མའི་ཅེས་ཀྱང་བྱ། ད་དུང་སྔོན་འཇུག་ལྔ་ག་ད་བ་མ་འ་སྔོན་འཇུག་དེ་ཚོ་ལ་ཙ་རྟགས་རེ་སྦྱར་ཡོད། དེ་ལས་གཞན་རྗེས་འཇུག་10་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། དེ་ཚོ་མིང་གཞི་དང་སྔོན་འཇུག་ལ་སོགས་པ་མི་འཁྲུལ་བའི་ཆེད་དུ་ཧ་ལིང་ད་ཡི་མཚན་སྦྱར་ཡོད། དེ་ལས་གཞན་མགོ་ཅན་ར་མགོ་ལ་མགོ་ས་མགོ་དང་འདོགས་ཅན་ཡ་ར་ལ་བ་བཞི་པོ་དེ་ཡིན། མགོ་ཅན་འོ་དང་འདོགས་ཅན་གྱི་གོང་ལ། ཁམས་ལྔ་ཡི་བདག་ཉིད་ཟླ་ཚེས་ཀྱི་རྟགས་བརྒྱབ་ཡོད། དེ་ལས་གཞན་ཚིག་ཕྲད་བརྒྱབ་ཡོད་པའི་ད་ས་གཉིས་དེ་ནི་ཡང་འཇུག་ད་ས་གཉིས་ཡིན། ད་དུང་དབྱངས་བཞི་ཨི་ཨུ་ཨེ་ཨོ་ཕོ་མ་ནིང་མོ་ཡི་ང་རོའི་རྩ་བ། ཡི་གེ་ཨ་ཧ་འ་དང་བཅས་པའི་ང་རོའི་རྩ་བ་གསུམ་དང་གསལ་བྱེད་ཡི་གེ་གཅིག་ཡོད། གལ་ཏེ་ཁྱེད་རང་གི་འཚོ་བའི་ཁྲོད་ནས་ཕྲུ་གུ་དང་ཁྱིམ་མི། གྲོགས་པོ་ལྷན་དུ་བོད་ཡིག་གི་རྩེད་མོ་རྩེ་དྲན་གྱི་འདུག་ན་ད་ལྟ་རོལ་རྩེད་འདི་བེད་སྤྱོད་བཏང་ན་ཡག་པོ་འདུག་གཞན་བོད་ཡིག་གི་ཤོག་སྦག་ད་ལྟ་རོལ་རྩེད་འདིའི་ནང་གི་ཡི་གེ་རེ་རེ་ལ་ང་ཚོས་གསལ་བྱེད་བྲིས་ཡོད་པ་དང་། གསལ་བྱེད་དེ་དག་གིས་བོད་ཡིག་གི་ཡི་གེ་རེ་རེ་ལ་རྒྱུས་ལོན་གཏིང་ཟབ་པོ་ཅིག་ཡོང་བའི་རེ་བ་ཡོད། དེ་ནི་ཡུལ་དངོས་སུ་རྩེ་ཡས་ཀྱི་རྣམ་པ་ཟུར་ཙམ་ཅིག་རེད། གལ་ཏེ་ཁྱེད་རང་ཚོ་ལ་དགོས་མཁོ་ཡོད་ན་འོག་གི་འབྲེལ་ཐག་དེ་ལ་འབྲེལ་རོགས་གནང་། ཁྱེད་ཅག་གིས་ད་ལྟ་རོལ་རྩེད་ལ་རྒྱབ་སྐྱོར་བྱས་པ་ཐུགས་རྗེ་ཆེ་ཞུའོ། བཀྲ་ཤིས།